རྒྱ་ནག་གཞུང་གི་གནོན་ཤུགས་ལ་ལྟོས་མེད། རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་སྐུ་ཞབས་ཌོག་ཊར་མ་ཧེཤ་ཤར་མ་མཆོག་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོའི་སྐུ་མགྲོན་གཙོ་བོར་ཆིབས་བསྒྱུར་བསྐྱངས་སོང་བ་མ་ཟད། ལྷག་པར་དུ། རྒྱ་གར་དང་བོད་གཉིས་ཀྱི་འབྲེལ་བ་ལ་ཆེ་བསྟོད་དང་སྦྲགས། འཕགས་བོད་གཉིས་ནི་མེ་ཏོག་དང་མེ་ཏོག་གི་དྲི་མ་བཞིན་ཁ་བྲལ་ཐབས་མེད་ཅེས་གསུངས་སོང་། དེ་ཡང་དེ་རིང་འདི་ག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་བཞུགས་ཐོག་སྐུ་མགྲོན་གཙོ་བོ་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་སྐུ་ཞབས་མ་ཧེཤ་ཤར་མ་མཆོག་དང་། ཆེས་མཐོའི་དམིགས་བསལ་སྐུ་མགྲོན་རྒྱ་གར་གཞུང་འཛིན་ཆབ་སྲིད་ཚོགས་པ་བི་ཇེ་པིའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་རམ་མ་དབ་མཆོག་གཞན་ཡང་དམིགས་བསལ་སྐུ་མགྲོན་དུ་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཅ་ཏུར་ཝེ་ཏི་མཆོག་དང་། ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་དང་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤཱན་ཏ་ཀུ་མར་མཆོག་ཧི་མ་ཅལ་མངའ་སྡེའི་བཟའ་འབྲུ་བློན་ཆེན་སྐུ་ཞབས་ཀི་ཤན་ཀ་པུར་མཆོག་སོགས་རྒྱ་གར་དབུས་དང་མངའ་སྡེའི་གཞུང་དང་གྲོས་ཚོགས་ཀྱི་གནད་ཡོད་མི་སྣ་ཁག་ཅིག་ཆེད་ཕེབས་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་པའི་བོད་མིའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་བཅས་ཕེབས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དམིགས་བསལ་མཛད་སྒོ་འདི་ནི། ཕྱི་ལོ་1959ལོའི་སྤྱི་ཟླ་3པའི་ཚེས་31ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་ཡུལ་གངས་ཅན་ལྗོངས་ནས་རྒྱ་གར་འཕགས་པའི་ཡུལ་ལ་བཙན་བྱོལ་དུ་ཞབས་སོར་ཐོག་མར་འཁོད་ནས་ད་ཆ་ལོ་ངོ་60འཁོར་ལ་ཉེ་བའི་དུས་ཚིགས་ཁྱད་པར་བ་ཞིག་ཆགས་ཀྱི་ཡོད་པ་དང་བསྟུན་ནས། བོད་མིའི་སྒྲིག་འཛུགས་ནས་རྒྱ་གར་གཞུང་མང་གཉིས་ལ་བཀའ་དྲིན་རྗེས་དྲན་གྱི་ཐུགས་རྗེ་ཆེ་ཞུའི་ལས་རིམ་གལ་ཆེ་ཞིག་ཆགས་ཀྱི་ཡོད་པ་རེད། དེ་སྔོན་འཆར་གཞི་ལྟར་བྱས་ན། ཐུགས་རྗེ་ཆེ་ཞུའི་མཛད་སྒོ་དེ་བཞིན་རྒྱལ་ས་ལྡི་ལིར་འཚོགས་གཏན་འཁེལ་ཡོད་པ་དང་། སྐབས་དེར་རྒྱ་གར་གྱི་ཆེས་མཐོའི་དཔོན་རིགས་མང་དག་ཅིག་གདན་ཞུ་གསོལ་འདེབས་ཞུ་འཆར་ཡོད་ནའང་། རྒྱ་གར་ཕྱི་སྲིད་ལས་ཁུངས་ནས་གཞུང་འབྲེལ་དཔོན་རིགས་རྣམས་ལ་མཛད་སྒོ་འདིའི་ཐོག་ལ་བསྐྱོད་མི་ཆོག་པའི་བཀོད་ཁྱབ་བཏང་པ་སོགས། རྒྱ་ནག་གཞུང་ནས་གནོན་ཤུགས་ཆེན་པོ་སྤྲད་ཡོད་པ་རེད། གཞུང་འབྲེལ་གྱི་དམིགས་བསལ་མཛད་སྒོ་དེ་བཞིན་ལྡི་ལིར་འཚོགས་ཐུབ་མེད་ནའང་། དེ་རིང་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གོ་སྒྲིག་གཟབ་རྒྱས་ཐོག་ནས་འཚོགས་ཡོད་པ་དང་། ལྷག་པར་དུ་སྐབས་དེར་སྐུ་མགྲོན་གཙོ་བོ་དབུས་གཞུང་གི་ཆེས་མཐོའི་དཔོན་རིགས་རིག་གཞུང་བློན་ཆེན་སྐུ་ཞབས་ཌོག་ཊར་མ་ཧེཤ་ཤར་མ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཚམས་འདྲི་ཡི་གུས་འདུད་སྔོན་དུ་འགྲོ་བའི་ཐོག་ནས། མགོན་པོ་གང་ཉིད་མཆོག་རྒྱ་གར་ཡུལ་འདི་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྟན་པའི་རྩ་ཆེའི་བསླབ་བྱ་དང་། འཛམ་གླིང་ཀུན་ལ་ཞི་བདེ་གོང་འཕེལ་མཛད་བཞིན་པ་ལ་ཆེ་བསྟོད་དང་སྦྲགས། དེ་རིང་གི་དུས་ཚིགས་འདི་དང་འབྲེལ་ནས་རྒྱ་གར་དང་བོད་དབར་ལ་ལོ་རྒྱུས་ཐོག་ནས་ལོ་ངོ་སྟོང་ཕྲག་རིང་གི་ཆོས་དང་རིག་གཞུང་གི་ཐོག་ནས་བླ་སློབ་དང་སྤུན་ཆེ་ཆུང་ལྟར་འབྲེལ་བ་དམིགས་བསལ་བ་ཞིག་གྲུབ་ཡོད་སྟབས། གཅིག་གིས་གཅིག་ལ་ནམ་ཡང་ཐུགས་རྗེ་ཆེ་ཞུ་དགོས་ཀྱི་མ་རེད་ལ། དེ་ལྟ་བུའི་ཐུན་མོང་མ་ཡིན་པའི་འབྲེལ་བ་ལ་རིན་ཐང་སུས་ཀྱང་འཇལ་ཐུབ་ཀྱི་མ་རེད་ཅེས་ངོས་འཛིན་དམིགས་བསལ་བ་ཞིག་གནང་ཡོད། ད་དུང་ཁོང་གིས་ང་ཚོས་བོད་མི་རྣམས་ལ་སྐྱབས་བཅོལ་བ་ཞིག་ལ་ངོས་འཛིན་བྱེད་ཀྱི་མེད། ཁྱེད་རྣམ་པ་ཚོ་ང་ཚོའི་རྒྱལ་ཁབ་ཀྱི་ཆེ་མཐོང་ལྡན་པའི་སྐུ་མགྲོན་ཞིག་དང་། ནང་མི་གཅིག་ལྟ་བུར་ངོས་འཛིན་ཞུ་བཞིན་ཡོད་པས། དུས་ནམ་ཡང་ང་ཚོ་སྐྱབས་བཅོལ་བ་ཡིན་བསམ་པའི་བསམ་བློ་འཁོར་རྒྱུ་མེད་པའི་རྒྱབ་སྐྱོར་ཤུགས་ཆེ་གནང་ཡོད། ཡང་སྒོས་སུ་རྒྱ་གར་གྱི་རིག་གཞུང་བློན་ཆེན་སྐུ་ཞབས་མ་ཧེཤ་ཤར་མ་མཆོག་གིས་འཕགས་བོད་གཉིས་དབར་གྱི་རིག་གཞུང་གི་འབྲེལ་བ་དེ་ནི་མེ་ཏོག་དང་མེ་ཏོག་གི་དྲི་མ་ལྟར་ཡིན་པས་སུས་ཀྱང་ཁ་བྲལ་བཏང་ཐུབ་ཀྱི་མ་རེད་ཅེས་གསུངས་ཡོད་པ་རེད། आपस में तिब्बत और हिंदुस्तान की संस्कृतियों के मिलन को हमने किसी तरह से फूल और खुशबू की तरह से मिल गए हैं, जिसको शायद अलग करना भी मुश्किल है। वहां धन्यवाद शब्द की जरूरत नहीं है। སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐབས་དེར་རྒྱ་གར་གྱི་ཆེས་མཐོའི་དཔོན་རིགས་རྣམས་ལ་འཚམས་འདྲི་དང་སྦྲགས། ཁོང་རྣམ་པས་དེ་རིང་གི་དུས་ཚིགས་འདིར་ཆེད་དུ་མངགས་ནས་ཕེབས་པ་ཙམ་མ་ཟད། གསུང་བཤད་གནང་སྐབས་འདྲ་ཆགས་ཆགས་མ་ཡིན་པར། སེམས་ནང་གི་བཀའ་མོལ་དེ་དག་ཚོར་བ་དང་བཅས་པ་གསུངས་གནང་བར་ཐུགས་རྗེ་ཆེ་ཞུ་གསུངས་གནང་སོང་བ་དང་། མགོན་པོ་གང་ཉིད་མཆོག་ནས་ཀྱང་རྒྱ་གར་དང་བོད་གཉིས་ཀྱི་འབྲེལ་བ་དེ་ནི་རྒྱལ་ཁབ་གཞན་སུ་གཅིག་དང་མི་འདྲ་བར་སེམས་གཏིང་ནས་དད་མོས་དང་གུས་བཀུར་ཞུ་ཡུལ་དམིགས་བསལ་བ་ཞིག་ཆགས་ཡོད་པ། དེ་ཡང་མགོན་པོ་གང་ཉིད་མཆོག་དེ་སྔ་རྒྱ་གར་དུ་ཐོག་མར་ཆིབས་བསྒྱུར་བསྐྱངས་སྐབས་ཀྱི་གནས་སྟངས་དང་སྦྲགས་འདི་ལྟར་བཀའ་གནང་སོང་། ད་རེས་འདི་མཛད་སྒོ་འདིའི་ས་ལ་ཤར་ངོས་པར་དེ་ལྟ་དུས། དེ་དུས་ཀྱི་གནས་ཚུལ་དེ་དྲན་བྱས། སེམས་ལ་དངངས་སྐྲག་ཡོད་རེད། ཨ་ནི་ལྷ་སར་ཡང་དྲག་གནོན་ཞེ་པོ་ཅིག་བྱས་པའི་གནས་ཚུལ་དེ་ཡོད་པ་ཡིན་དུས་ཙང་ནས། ཅིག་སེམས་པ་ཞུམ། སེམས་སྐྱོ། ཨ་ནི་ད་མ་འོངས་པར་ག་འདྲ་བྱེད་ཡོང་བསམ་པའི་ཅིག་བློ་གཡེང་བྱས་ནས་བསྡད་བསྡད་ཅིག་དེ་འདྲ་ཅིག་ཐོག་ནས་ད་ཡོང་བ་རེད། འདི་འབྱོར་གྱི་པར་དེ་རྒྱ་གར་ས་གནས་ལ་འབྱོར་ནས་ད་ཚོད་རུ་ཏོག་ཙམ་ཐིག་ཡག་ཅིག་གནས་སྐབས་ཀྱི་ཉེན་ཁ་ལས་གྲོལ། ཞེས་ད་རྒྱ་གར་གཞུང་གིས་གཟིགས་སྐྱོང་གནང་ཡག་གི་ཚོད་རུ་ཐིག་ཡོང་དུས་ཙང་ནས་ཡང་སེམས་ལ་སྤོབས་པ་རུ་ཅིག་ཏོག་ཙམ་རྙེད་བྱས། ག་རེ། འདུག་སེ་རེད། བྱས་ཙང་ཀ་པར་འདི་གཉིས་འདུག་མཐོང་ཡོང་དུས་ཙང་ནས་དགའ་སྐྱོ་ཟུང་འབྲེལ་ཟེར་ཡག་དེ་རེད། སེམས་ལ་སྐྱོ་སྣང་སླེབས་ཡག་ཡང་སེམས་ལ་དགའ་སྣང་སླེབས་ཡག་ཅིག་སེམས་ལ་དགའ་སྣང་སླེབས་བསྡད་ཡག་གི་དུས་ཚོད་འདིའི་ཁ་ཐུག་ལ། ལོ་ ཨོ། 40 50འི་རྗེས་ལ་ཅིག་ག་འདྲས་བྱེད་ཡ་ཡིན་པ་དེ་བློ་ལ་ཡོད་མ་རེད། ད་མ་འོངས་པ་ག་འདྲས་བྱེད་ཡོང་བསམ་པའི་བཟོ་འདྲ་ཞིག་ད་ད་ཆ་ང་ཚོ་ལོ་60་སྐོར་གྱི་དུས་ཚོད་ཕྱིན་པའི་དྲན་གསོ་བྱེད་པའི་ཁ་ཐུག་ལ་ད་དགའ་རོགས་སེམས་ནང་ལ་ཚོད་ཐིག་ཡག་རེ་ཆགས་འདུག་བ། དེ་ཡང་ད་ད་གིན་ཁོ་རང་ཚོ་གོང་མ་ཚོས་ཡང་ད་གསུངས་སོང་། ངས་ནམ་རྒྱུན་རྟག་པར་བཤད་བསྡད་ཡག་འདི་རེད། ང་ཚོ་འཕགས་བོད་དགེ་རྒན་དགེ་ཕྲུག་ནང་བཞིན་རེད་བཤད། ང་ཚོ་བོད་པ་ཅིག་ནམ་རྒྱུན་ཁ་རྒྱུན་ཁོ་རང་འཕགས་པའི་ཡུལ་ཟེར་འདུག་བ། ང་ཚོ་འཕགས་པའི་ཡུལ་ཟེར་ཡ་དེ་རྒྱ་གར་གཅིག་པོར་གོ་ཡ་མ་རྒྱ་གར་གཅིག་པོར་ལབ་པ་མ་གཏོགས་གཞན་དག་ལུང་པ་སུ་གཅིག་ལ་ང་ཚོ་འཕགས་པའི་ཡུལ་ཟེར་གྱི་མེད་པ། ཟེར་ང་ཚོ་རང་བཞིན་གྱི་སེམས་ནང་ལོགས་ལ་ཡ། རྒྱ་གར་འཕགས་པའི་ཡུལ་ཟེར་ནས་ཅིག་སེམས་ཀྱི་གཏིང་ནས་ཅིག་དད་མོས་བྱེད་ཡ། ཨ་ནི་གུས་བཀུར་བྱེད་ཡ། དེ་འདྲས་ཅིག་གིས་ད་ཁོ་འབྲེལ་བ་ཡོད་ཐབས་ཆགས་བསྡད་ཀྱི་ཡོད་རེད། ད་དུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་རྒྱ་གར་དུ་འབྱོར་རྗེས་རྒྱ་གར་གཞུང་གི་གཟིགས་སྐྱོང་རྒྱ་ཆེ་འོག་ཆོས་དང་ཤེས་རིག་གང་ཅིའི་ཐོག་ནས་རིག་གཞུང་མི་ཉམས་རྒྱུན་འཛིན་ལེགས་གྲུབ་བྱུང་ཡོད་པའི་སྐོར་ལ་གསུངས་པ་དང་ཆབས་ཅིག་ང་ཚོ་ད་ཆ་བཙན་བྱོལ་ཆགས་པ་དེ་ཡིས་ཕྱོགས་གཞན་ཞིག་ནས་རྐྱེན་ངན་གྲོགས་ལ་ཤར་བ་ལྟར་སྔར་མེད་པར་བོད་མི་ཚང་མ་རྡོག་གཅིག་ཏུ་སྒྲིལ་ཐུབ་པ་སོགས་ཀྱི་གནས་ཚུལ་ཡང་བྱུང་ཡོད་པ་བཀའ་གནང་སོང་། ད་ང་ཚོ་བོད་མི་བཙན་བྱོལ་བ་འདིའི་འདི་རྐྱང་རྐྱང་གི་ཅིག་ད་འཚོ་ཐབས་མདུན་ལམ་ང་རང་ཚོ་རྐྱང་རྐྱང་གི་ཅིག་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་སྲུང་སྐྱོབ་བྱེད་ཡ་ཙམ་མ་ཡིན་པའི་ང་རང་ཚོའི་ཤེས་ཡོན་ཡོད་པ་འདིའི་སྟེང་ནས་འཛམ་བུ་གླིང་སྤྱི་ལ་ཡ་ད་ཕན་ཐོགས་ག་འདྲ་བྱེད་ཐུབ་ཡག་གི་གང་ལ་གང་འཚམ་གྱི་ཚོད་དཔག་ང་ཚོ་བྱེད་ཐུབ་ཡ་ཞིག་ཆགས་སོང་བ། ད་ནི་ང་ཚོ་བཙན་བྱོལ་བ་ཆགས་པའི་ཕལ་ཆེར་རྐྱེན་ངན་གྲོགས་ལ་ཤར་ཟེར་བ་རེད་ཕལ་ཆེར། ཞེས་བཙན་བྱོལ་བ་ཆགས་མེད་ན། དཔེར་ན་ང་ཚོ་ལྷ་ས་ཡ་ད་ལྟ་མུ་མཐུད་བསྡད་ཡོད་ན་སྔ་མོའི་ཀླད་པ་ལྗང་གུའི་ལུགས་སྲོལ་རུ་བྱས་བྱས་འདུག་ཕལ་ཆེར་བསྡད་དེ་ཡོད་རེད་ཤེས་སོང་བ། ད་ང་ཚོ་བཙན་བྱོལ་བ་ཆགས་བྱས་སྔ་མོའི་ཀླད་པ་ལྗང་གུའི་འགྲོ་ཡ་ད་ཞི་ཉིན་དོན་ནས་ད་བྱེད་ས་སྐད་མེད་པ། ད་ཁོ་རང་དངོས་ཡོད་གནས་ཚུལ་མཐུན་པ་ཅིག་གི་ཐོག་ནས་འགྲོ་དགོས་རེད་པ། ས་ད་དེ་འདྲས་ཡིན་དུས་དེ་ང་རང་ཚོ་བོད་པའི་དཔེ་ལ་ཡ་རྐྱེན་ངན་གྲོགས་ལ་ཤར་ཟེར་ཡ་དེ། དེ་དང་ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཟེར་ཡ་དེ་ཆགས་ཀྱི་ཡོད་རེད། དེ་ང་ཚོ་བོད་མི་རིགས་ཀྱི་སྔོན་གྱི་མེས་པོ་ཚོའི་ཞལ་བཞེས་རེད་ལ་ད་ལྟའི་ང་རང་ཚོའི་བོད་པའི་མི་རིགས་ཚོའི་དངོས་གནས་དྲང་གནས་ཀྱི་སྙིང་སྟོབས་དང་ལྷག་བསམ་ཞུམ་པ་མེད་པ་ཞིག་འདུག་བསྡད་པ་རེད། ད་གཙོ་ཆེ་ཤོས་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་འདིས་དེ་དཀའ་ངལ་ཞེ་པོ་ཅིག་མྱངས་ཡོད་རེད་དེ་ཡིན་ནའི་བོད་མི་རིགས་ཀྱི་ལ་རྒྱ་ཞེན་ཁོག་སོ་སོའི་སྐད་ཡིག་སོ་སོའི་རིག་གཞུང་འདིའི་དེ་ལ་ཚང་མས་དངོས་གནས་དྲང་གནས་ཀྱི་དོ་ཁུར་ཆེན་པོ་བྱས་བྱས་དེ་ཡང་དབུས་གཙང་ཁུལ་དང་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ཟེར་ནས་སྔ་མོ་ནས་འདུག་གསུང་གི་ཡོད་རེད་དེ་ཙམ་མ་ཡིན་པའི། ད་མདོ་སྨད་རྟ་ཡི་ཆོལ་ཁ་མདོ་སྟོད་མི་ཡི་ཆོལ་ཁ་ཟེར་ནས་ཆོལ་ཁ་གསུམ་ཆར་ལོག་ལ་ཡ། གང་ལྟར་སྔར་ཆོས་རྒྱལ་སྲོང་བཙན་སྒམ་པོ་དང་ཁྲི་སྲོང་ལྡེ་བཙན་དང་མངའ་བདག་ཁྲི་རལ་དེ་ཚོའི་ཁ་ཐུག་ལ་ད་བོད་ཡོངས་རྫོགས་ལ་གཅིག་གྱུར་བྱས་བྱས་བསྡད་བསྡད་ཡོད་རེད་བ། བྱས་ཙང་ཀ་བ་དེ་འདྲས་ཀྱི་ད་གང་ལྟར་ཅིག་གི་བསམ་བློའི་ནང་ལ་གཅིག་གྱུར་གྱི་ད་འདུ་ཤེས་དེ་དེ་རིང་ཁ་སང་ཡང་དེའི་རྐྱེན་ངན་གྲོགས་ལ་ཤར་རེད་ཞེ་དྲག་ཤུགས་ཆེན་པོ་ཆགས་འདུག་བ། དེ་དེ་འདིའི་ངོས་ནས་ང་ཚོ་སྤོབས་པ་སྐྱེ་ཡག་གི་གནས་ཚུལ་རེད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་གི་དུས་ཚིགས་འདིའི་ཐོག་ནས་གཞིས་ལུས་རྒྱ་ཆེ་མང་ཚོགས་ཀྱིས་གཙོས་པའི་བཙན་བྱོལ་ནང་གི་བོད་མི་ཡོངས་ནས་ད་བར་འདས་པའི་ལོ་ངོ་60་དེའི་རིང་ལ་ཚང་མས་ཧུར་ཐག་གནང་བ་ཡག་ཐག་ཆོད་བྱུང་ཡོད་ནའང་། མ་འོངས་པར་ལྷོད་ཡངས་མེད་པའི་ཐོག་ནས་ཚང་མས་འགན་མཉམ་འཁུར་ཞུ་གལ་ཡིན་པའི་ལམ་སྟོན་རྒྱ་ཆེ་བསྩལ་ཡོད་པ་རེད། ད་ང་ཚོ་བཙན་བྱོལ་ལ་ཡོད་བསྡད་པའི་བོད་པ་ཚོ་ཡིན་ནའི་གཅིག་རང་དོན་རང་གཅེས་དེ་རྒྱ་གར་ནང་ལ་ཡོད་བསྡད་པ་གཙོ་བོར་གྱུར་པའི་ཕྱི་རྒྱལ་ཁག་ལ་ཡོད་བསྡད་པ་ཚང་མ་ལོག་གི་སོ་སོ་བོད་མི་ཡིན་བསམ་པའི་འདུ་ཤེས་འདི་ས་གནས་ག་པར་ཡོད་པ་ཡིན་ནའི་འདི་འཁྱེར་བྱས་རེད་དང་། ཅིག་བོད་མི་རིགས་ཀྱི་དོན་དག་དང་བོད་མི་རིགས་ཀྱི་ད་སྐད་ཡིག་ལ་སོགས་པ་དེ་ཚོའི་གྲས་ལ་དོ་སྣང་བྱས་དེ་ཚོའི་གྲས་ཡག་ཐག་ཆོད་ཟེར་བ་རེད། ད་གཙོ་ཆེ་ཤོས་ང་ཚོ་དེ་བཙན་བྱོལ་ལ་རྒྱ་གར་ནང་ལ་ཆ་བཞག་ན་ང་ཚོ་བཙན་བྱོལ་མི་འབོར་མང་ཤོས་ཆགས་བསྡད་ཀྱི་ཡོད་རེད། ད་བར་དུ་ད་ལོ་50་ང་གྲངས་ད་60་ཐམ་པ་སོང་གང་ཕྱིན་པ་རེད། ད་དུང་ཡག་ཐག་ཆོད་ཆགས་བསྡད་ཡོད། ད་དུང་ཡིན་ན་ཡང་ཚང་མས་ལྷོད་ཡངས་དང་ད་ཅིག་འགྲིག་འགྲོ་གི་རེད་འགྲིག་འགྲོ་གི་རེད་ཟེར་ཡ་རོ་ཅིག་ཉི་མ་གང་རྒྱུག་བཟོ་རུ་མ་ཡིན་པ་བྱས། ད། ཅིག་གཟབ་གཟབ་བྱས་བྱས་ཅིག་ཨེ་ནི། ངས་ནམ་རྒྱུན་རྟག་པར་ཟེར་ཡ་དེ་རེད། ཅིག་ཡག་པོ་ཡོད་པ་དེ་ཚོ་བྱས་ཏེ་བསྟོད་ར་མི་ལ་བཏང་བཅུག་མིས་བསྟོད་ར་བཏང་གི་རེད། ང་རང་ཚོའི་ལས་འགན་དེ་འཐུས་ཤོར་ག་པར་འགྲོ་གི་འདུག་བ། སྐྱོན་ཡོན་ག་ནས་ལྷག་གི་འདུག་བ། དེ་ང་རང་ཚོ་རང་ཉིད་ཀྱི་འགན་འཁྱེར་ནས་ད་ཅིག་སྐྱོན་བསྲང་བྱེད་ཡ། ཨོ་ད་འདི་ང་ཚོའི་འགན་རེད། ཅིག་ཡག་ཡག་དེ་ཡིན་དེ་མི་གཞན་དག་གིས་ལབ་གི་རེད། འགྲིག་གི་ཡོད་རེད། ད་དེ་ཚོ་ཆ་བཞག་ནས་ཁོ་རང་ཚོས་མི་བསྟོད་བསྔགས་ཆེན་པོ་གནང་སོང་ཨ། ད་ང་རང་ཚོའི་ལས་འགན་དེ་འཐུས་ག་པར་ཤོར་གི་འདུག་བ། སྐྱོན་ག་ནས་ཤོར་གི་འདུག་བ། འོ་དེ་ཚོའི་གྲས་ལ་མི་ཚང་མ་ལོག་མི་ཧུར་ཐག་པ་ཐག་བྱེད་ཀྱིན་ཡོད་རེད་ལ། ད་དུང་ཡིན་ནའི་ཧུར་ཐག་པ་ཐག་བྱེད་རོགས་གྱིས་ཟེར་ཡ་ཡིན། ད་རིང་སྔ་དྲོའི་མཛད་སྒོ་དེའི་ཐོག་ནས་དམིགས་བསལ་སྐུ་མགྲོན་རྒྱ་གར་གཞུང་འཛིན་ཆབ་སྲིད་ཚོགས་པ་BJP་ཡི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་རམ་མ་དྷབ་མཆོག་དང་། རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཅ་ཏུར་ཝེ་ཏི་མཆོག་དེ་བཞིན་ཧི་མ་ཅལ་སྤྱི་ཁྱབ་བློན་ཆེན་ཟུར་པ་དང་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤཱནྟ་ཀུ་མར་མཆོག་སོགས་ནས་ཀྱང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་འདུད་ཆེན་པོས་གང་ཉིད་མཆོག་གི་མཛད་འཕྲིན་ལ་ཆེ་བསྟོད་དང་། ཡང་སྒོས་སུ་མགོན་པོ་གང་ཉིད་མཆོག་རྡ་རམ་ས་ལ་དང་རྒྱ་གར་རྒྱལ་ཁབ་ཏུ་བཞུགས་གདན་འཇགས་པ་དེ་ཡིས་ས་གནས་མང་ཚོགས་ཀུན་ལ་ཐུགས་རྗེའི་བྱིན་རླབས་བླ་མེད་དུ་ཐོབ་ཀྱི་ཡོད་པ་མ་ཟད། གང་ཉིད་མཆོག་བཞུགས་ཡུལ་ས་གནས་དེ་འཛམ་གླིང་ནང་སྙན་གྲགས་ཅན་ཞིག་ཏུ་གྱུར་ཡོད་པ་སོགས་རྒྱལ་བའི་བཀའ་དྲིན་རྗེས་དྲན་དང་། ད་དུང་ཁོང་རྣམ་པས་༸གོང་ས་མཆོག་དང་བོད་མི་རྣམས་ནས་རྒྱ་གར་གྱི་གནའ་བོའི་རིག་གཞུང་མི་ཉམས་རྒྱུན་འཛིན་གནང་བར་ཐུགས་རྗེ་ཆེ་ཞུ་གསུངས་ཡོད་པ་རེད། དེ་བཞིན་ཆེས་མཐོའི་དཔོན་རིགས་གསུང་བཤད་གནང་མཁན་ཚོས་དེ་རིང་གི་དུས་ཚིགས་འདིའི་ཐོག་ནས། འཕགས་བོད་གཉིས་ཀྱི་འབྲེལ་བའི་སྐོར་དང་འབྲེལ། ཕྱོགས་གཉིས་བར་ལ་ཆབ་སྲིད་ཀྱི་འབྲེལ་བ་ཆུང་ཙག་རིགས་ཡོད་ནའང་། གཙོ་བོ་བོད་པ་དང་རྒྱ་གར་གཉིས་བར་ལ་ཆོས་དང་རིག་གཞུང་གི་འབྲེལ་བ་གྲུབ་ཡོད་སྟབས། རྒྱ་གར་མང་ཚོགས་ནས་བོད་མི་རྣམས་ལ་སྐྱབས་བཅོལ་བ་ཞིག་ཏུ་མ་ཡིན་པར། ནང་མི་གཅིག་གི་འདུ་ཤེས་འཛིན་གནང་གི་ཡོད་པ་ཚོར་ཤུགས་ཆེན་པོས་གསུངས་སོང་བ་དང་། ཁྱད་པར་དུ་སྐུ་ཞབས་ཤཱནྟ་ཀུ་མར་མཆོག་གིས་༸གོང་ས་མཆོག་གིས་ཁ་བྲལ་རྩོད་གནང་གི་མེད་སྟབས། རྒྱ་ནག་གཞུང་ནས་༸གོང་ས་མཆོག་གི་ཐུགས་དགོངས་བཞིན་བོད་ཀྱི་གནད་དོན་དེ་སེལ་གལ་ཡིན་པའི་དགོས་འདུན་བཏོན་གནང་ཡོད་པ་རེད། और उन्होंने टकराव की बात कभी नहीं की। वो तिब्बत की स्वतंत्रता की बात भी नहीं करते। བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་གཉིས་ནས། དེ་རིང་གི་དུས་ཚིགས་འདིའི་ཐོག་ནས་འཕགས་བོད་གཉིས་ཀྱི་འབྲེལ་བ་དེ་ནི་འདས་པའི་ལོ་ཤས་ནས་བྱུང་བ་ཞིག་མ་ཡིན་པར། ལོ་ངོ་སྟོང་ཕྲག་རིང་གི་འབྲེལ་བ་ཁྱད་པར་བ་ཞིག་ཆགས་ཡོད་པས། ཆེས་མཐོའི་དཔོན་རིགས་རྣམ་པ་བརྒྱུད་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུ་དང་བཀའ་དྲིན་རྗེས་དྲན་གྱི་གསུང་བཤད་གནང་ཡོད་པ་མ་ཟད། ལྷག་པར་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དེ་རིང་གི་མཛད་སྒོ་འདི་ནི་གཞི་རྒྱ་ཆེ་ཆུང་དང་མི་སྣ་སུ་ཡོད་མེད་ཀྱི་གནད་དོན་ཞིག་མིན་ཞིང་། དེ་རིང་གི་ཉིན་མོ་འདི་ནི་བོད་མི་ས་ཡ་དྲུག་གིས་རྒྱ་གར་ཞེས་པའི་རྒྱལ་ཁབ་དེའི་བཀའ་དྲིན་རྗེས་དྲན་ཞུ་བའི་ཉིན་མོ་ཁྱད་པར་བ་ཞིག་ཆགས་ཀྱི་ཡོད་པ་གསུངས་གནང་ཡོད་པ་རེད། Today is not about how big or small the event is. Today is not about who is here or who is not here. Today is a day of celebration. སྔ་དྲོའི་མཛད་སྒོ་གྲུབ་བསྟུན་བོད་མིའི་སྒྲིག་འཛུགས་ནས་སྐུ་མགྲོན་རྣམ་པ་དང་མང་ཚོགས་ཀུན་ལ་ཉིན་གུང་གསོལ་ཚིགས་འདེགས་འབུལ་དང་བོད་ཀྱི་རིག་གཞུང་འཁྲབ་སྟོན་བཅས་གཟིགས་འབུལ་ཞུས་གནང་ཡོད་པ་རེད།